ཡུལ་ཤུལ་སྐུ་མགྲོན་སྣེ་ལེན་ཁང་གིས་ཁྱེད་རྣམ་པར་དགའ་བསུ་ཞུ། དེ་ནས་ང་ཚོ་ཡུལ་ཤུལ་སྐུ་མགྲོན་སྣེ་ལེན་ཁང་གི་གཙོ་ཆེ་ཐོན་རྫས་ཚང་མ་དེ་ས་གནས་ཀྱི་ཐོན་རྫས་གཅིག་རྐྱང་། ད་དཔེ་བཞག་ཧ་ཙི་ཅིག་ང་ཚོ་རྐང་། དེ་ནས་རྐང་འདྲ་ནི་ཐོག་ལ་ཨ་ཙི་ས་བཞག་ཟེར་དེ་འདྲ་རེད། དེ་རུ་རྐང་། དེ་ནས་ཐོག་ལ་ང་ཚོ་ཤ་སྨན་འདྲ་མི་འདྲ་ཚང་མ་དེ་ས་གནས་ཀྱི་ཚན་རྩལ་ཟེར་མི་འདྲ། དེ་ནས་ནས་སྔོན་པོ་དཀར་པོ། དེ་ནས་གྲོ་མ། ད་ནོ་གི་སྦྲང་མ། དེ་འདྲའི་གི་གསར་གཏོད་བྱ་གི་ཟེར་དགོས་འདུག་གན་རྐྱང་ཟེར་མཉམ་བཏགས་ཡོད་རེད། དེ་ནས་དེ་མ་ཚད་པ་ད་ང་ཚོ་ཞོ་དང་དེ་ནས་གྲོ་མ་གི་ལན་ཟེར་གི་ད་ལྟ་གྲོ་ས་ཡི་ཟླར་ཨེ་འདྲ་ནི་ཅི་མེད་གི་ད་ང་ཚོ་ལ་ཟ་མཁན་མང་འདུག་ཨེ་འདྲ་ནི་ཚིག་གི་ད་འདི་ཟུག་རུ་ཤོག་ཨ་འདྲ་ཡུལ་སྐོར་ཐོན་ཟེར་གི་སྤྲང་མོ་འགའ་ཤ་སང་ཟེར་ད། དེ་ནས་ལྷག་པར་དུ་ད་ལྟ་ང་ཚོ་འབྲུ་དེ་ཚིག་རྒྱ་ཉན་ཆ་ལས་ག་ཟེར་ཨེ་འདྲ་ནི་ཅི་མེད་གི་ད་འཐུང་མཁན་མང་འདུག་ང་ཚོ་ས་ནས། ད་ཡུལ་ཤུལ་སྐུ་མགྲོན་སྣེ་ལེན་ཁང་གི་གཙོ་བོ་ད་ཨ་ན་འདྲ་ནི་ང་ཚོ་ས་གནས་ཀྱི་ཐོན་རྫས་བཤམས་སྟོན་བྱེད་ས། ད་སྤུས་ལེགས་ཅན་གྱི་ཐོན་རྫས་ད་གྲོ་མ་དང་ནས་འབུ་ཡང་ལ་སོགས་པ་གི་དེ་ནི་ཨ་ན་འདྲ་ནི་ད་ཁྱེད་ཀྱི་ཨ་མདའ་དང་རྩྭ་ཆས་ཀྱི་ཐོན་རྫས་ཚང་མ་དེ་ཨ་ན་བཞག་འོ། དེ་ནས་ཨ་ནི་ཕ་འདྲ་ནི་ང་ཚོ་གཙོ་ཆེ་ད་སྔོན་མའི་ཤེས་བྱ་རིག་གནས་ནང་འཛུལ་དུ་ཟེར་གི་ཐོན་རྫས་དང་ལག་པ་ལ་བརྟེན་དེ་ནི་ད་བུད་མེད་ནང་གི་ཨ་འདྲ་རང་རང་གི་རྩིད་པ་དང་ཁེ་ཡི་བི་ལ་སོགས་པ་གི་ཐོན་རྫས་མང་པོ་ཟིག་ཨ་ན་བཞག་འོ། དེ་མ་ཚད་པ་ས་རྡོ་ཤིང་ད་ང་ཚོ་ས་གནས་ནས་ཐོན་རྫས་ཅི་འོ་ན་གི་དེ་ལ་འགྲན་ཟིག་གི་ལས་ཀ་ད་རུས་པ་ཐ་རྒྱ་ཁེ་ཁེ་ཨུ་སུ་ལ་སོགས་པ་གི་ད་ཐོན་རྫས་མང་པོ་ཟིག་ཨ་ན་ལ་སྐར་ཁུང་ལྟ་བུ་གི་དེ་ནི་ཉོ་ན་ཉོ་ཡི་ཐོན་དེ་ཨ་ནི་བཙོང་རྒྱུ་དང་མ་ཚད་པ་ཁོང་ཚོ་གི་ད་ཨ་འདྲ་གི་ཐོན་རྫས་མང་པོ་ཟིག་དགོས་ནི་ང་ཚོ་གི་ཕར་ཚུར་ལ་ངོ་སྤྲོད་བྱེད་རྒྱུ། དེ་མ་ཚད་པ་ད་ཨ་ན་ལ་ཐོན་དེ་ང་ཚོ་གི་ད་ཁ་རི་སྐད་ཆ་བཤད་མི་ལ་མི་རྒྱུ་ཨུ་ཚོ་གི་ལོ་རྒྱུས་བཤད་དེ་དེ་མི་མང་པོ་ཟིག་གི་ད་ཐོན་རྫས་མང་པོ་ཟིག་ལ་ད་ལས་ལོ་རྒྱུས་དེ་ཤེས་ཚར་དེ་དགའ་སྣང་སྤྲང་མོ་ད་དེ་གུ་གི་ཅི་མིན་གི་ཁོང་ཚོ་ད་ནི་ཐོན་རྫས་ཡག་པོ་ཟིག་ཚོང་འདུག་བསམ་ཟིག་གི་དེ་འདྲ་གི་སྐར་ཁུང་ཟིག་རེད་ད། ད་ཨ་ཚོ་ཐོན་རྫས་ཨ་ཚོ་སྤུས་ཀ་ཅི་མིན་གི་ཡག་པོ་ད་ད་ངན་དང་སི་ལྕགས་ལ་སོགས་པ་གི་ད་ས་གནས་གི་ཐོན་རྫས་ངོ་མ་དཔེ་ཡག་པོ་གི་སྤུས་ཚད་ཅན་ད་ཇེ་དགའ་ཇེ་དགའ་ལོ་རེ་སང་གི་ལོ་རེ་ཇེ་དགའ་དགའ་རེད་ནི་ད་ཐོན་རྫས་ཚང་མ་དེ། ད་ལོ་ཆེས་ཐོག་མ་དགའ་འོས་པོ་གི་དོན་དག་བཙལ་ནི་ང་ཚོ་སྔོན་མའི་ཤེས་བྱ་རིག་གནས་ད་ཞིང་ཆེན་རིམ་པར་འཛུལ་ཐུབ་རྒྱུ་དེ་ཅི་མིན་གི་དགའ་བའོ། དེ་ནས་ད་ལྟ་གི་ང་ཚོ་ཡུལ་ཤུལ་སྐུ་མགྲོན་སྣེ་ལེན་ཁང་ཡིན་ནི་གཙོ་བོ་དོན་ཚན་གསུམ་གི་ད་ཁོ་ནུས་པ་འདྲ་བོ། དང་པོ་འདྲ་ཅན་ཟེར་ན་ང་ཚོ་ད་ཁྱེད་ཀ་ཨ་འདྲ་གི་གཙོ་བོ་རྩེ་པོ་གི་ཐོན་རྫས་ས་གནས་གི་ད་སྔོན་མའི་ཤེས་བྱ་རིག་གནས་གི་ནི་འདྲ་སྤུས་ཚད་ཅན་གི་ཐོན་རྫས་ཚང་མ་དེ་ཨ་ན་སྐར་ཁུང་ལྟ་བུ་གི་དེ་ནས་ཨ་ནི་ལ་ཚོང་འབྲེལ་བྱེད་རྒྱུ་དང་དེ་ནས་ཨ་ནི། ཕར་ཚུར་ལ་ཅ་ལག་བཙོང་ས་གི་གཙོ་བོ་དེ་ཨ་ན་ཡིན། ས་གནས་གི་ད་ཞིང་ཚོང་ལས་གི་རྫས་འདྲ་མིན་ཅི་དགོས་རེད། ས་གནས་གི་ཐོན་རྫས་དེ་ཚོ་ཚང་མ་དེ་ད་ས་ཆ་ཨ་ནི་གསར་གཏོད་བྱས་དེ་ནི་ད་རྒྱ་ཕྱི་ནང་ནས་ཐོན་པ་གི་ད་ཡུལ་སྐོར་མང་པོ་མ་ས་གནས་གི་མི་ཡིན་ནི་འདྲ་ཚང་མ་ལ་ཟ་མ་འདི་ཚོ་ད་ཨ་ནི་རོལ་མྱོང་བྱེད་ས་དེ་ནི་ས་གནས་གི་རིག་གནས་དེ་ཧ་གོ་ས་གི་ས་ཆ་ཟིག་རེད་ཐོག་བསམ་ལས་གི་རེ་བ་ཙམ་ཡིན། བསམ་པ་འདྲ་ནི་ཅན་ཟིན་ད་ས་གནས་ཨ་ན་ཐོན་ཟིན་དེ་ང་ཚོ་གི་ད་འབྲོག་པ་གི་རིག་གནས་དང་དེ་ནས་ང་ཚོ་ཡུལ་ཤུལ་གི་རིག་གནས་དེ་མ་ཚད་པ་ད་ན་སྔོན་མའི་ཤེས་བྱ་རིག་གནས་གི་ཐོན་རྫས་མང་པོ་ཟིག་རེད། དེ་རྒྱལ་དགེ་རྒན་མང་པོ་ཟིག་རེད། དེ་ཚོ་ཚང་མ་གི་ལོ་རྒྱུས་དང་ཚང་མ་དེ་ཨ་ན་ལ་ད་རོལ་མྱོང་བྱེད་རྒྱུ་ད་དེ་རེད།